ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་སྐུ་མགྲོན་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གསུམ་གྱིས་ཕྱི་ལོ་2018་ཀྱི་ནང་སྤེལ་བའི་ལས་འགུལ་དང་གྲུབ་འབྲས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ཚོགས་པ་ཆེ་ཁག་གསུམ་ལས་ཐོག་མར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཕྱི་ལོ་2018་ཀྱི་ནང་བོད་དོན་ལས་འགུལ་གཙོ་བོ་ག་རེ་སྤེལ་བ་དང་གལ་ཆེའི་གྲུབ་འབྲས་ག་རེ་ཐོན་པ། ཡང་དེ་བཞིན་དུ་འབྱུང་འགྱུར་ལོ་གཅིག་གི་ནང་ལས་འགུལ་གྱི་ཁ་ཕྱོགས་ག་འདྲ་ཞིག་འཛིན་རྒྱུ་ཡིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་ང་རང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་གདན་འདྲེན་ཞུས་ཡོད། སྒྲོལ་མ་དབྱངས་ཅན་ལགས་ནི་བཞུགས་སྒར་རྡ་རམ་ས་ལ་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དེ་རིང་ང་ཚོའི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ལགས་སོ། ད་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལས་འགན་གཙོ་བོ་དེ་ནི་ཅིག་ད་གཞིས་སུ་ཡོད་པ་དང་བྱེས་སུ་ཡོད་པ་ད་བོད་ཀྱི་བུད་མེད་ཚང་མ་གི་གནས་སྟངས་དང་གནད་དོན་གྱི་ཐད་ནས་ཅིག་གོ་རྟོགས་སྤེལ་ཡ་གི་ལས་འགན་དེ་ཡིན་གྱི་འདུག་དེ་འདྲ་ཡིན་ཙང་ད་ཕྱི་ལོ་2018་ཀྱི་ལོ་དེ་ལ་བོད་ནང་གི་ད་བུད་མེད་ཚོ་འཕྲད་པའི་གནད་དོན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་གནས་སྟངས་ག་འདྲ་ཞིག་ཆགས་ཀྱི་འདུག་དགོངས་པ་མ་ཚོམ་བསྐྱར་དུ་གཅིག་གསུང་རོགས་གནང་། རེད། ད་བོད་ནང་གི་བུད་མེད་ཀྱི་གནས་སྟངས་དེ་ཕྱི་ལོ་སྔོན་མ་དག་དང་བསྡུར་བ་ཡིན་ན་ཡག་རུ་འགྲོ་གི་འདུག་ཨེ་སྡུག་རུ་འགྲོ་གི་འདུག་ག་འདྲ་ཞིག་ཆགས་ཀྱི་ཡོད་ན། ལགས་སོ་པད་མ་ལགས། ད་ང་ཚོས་ཀྱི་འདུག་སེ་ཞིབ་འཇུག་ཅིག་བྱེད་དུས་ད་ལྟ་བོད་ཀྱི་ནང་ལ་ད་ལྟ་བུད་མེད་ཀྱི་གནས་སྟངས་འདི་ད་ལོ་རེ་ནས་ལོ་རེ་མར་སྐྱོ་རུ་མ་གཏོགས་གནས་སྟངས་ཡག་རུ་འགྲོ་ཡ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་གང་ཡིན་ཞུས་པ་ཡིན་ན་ད་འདས་པའི་ལོ་མང་པོ་ཅིག་གི་ནང་ལ་བོད་ལ་དཀའ་ངལ་ཡོད་རེད། ཡིན་ན་ཡང་བོད་མི་དང་དེའི་ནང་ནས་བུད་མེད་མང་པོ་ཅིག་ཨ་ནི་ཚུར་ད་རྒྱ་གར་ལ་ཆུ་ཐོག་ལ་ཕེབས་བྱས་ནས་དེ་རྡ་རམ་ས་ལ་འབྱོར་གྱི་ཡོད་རེད། ད་ཕྱིས་སུ་འདས་པའི་ལོ་གཅིག་གཉིས་ནང་ནས་ཉིན་རེ་ཉིན་རེ་ནས་ཨ་ནི་ག་རེ་ཟེར་དགོས་རེད། བུད་མེད་དེ་ནས་ཚུར་ད་ཆུ་ཐོག་ལ་ལེན་མཁན་ཞེ་དྲག་གི་དཀོན་པོ། ཨ་ནི་ཕ་གིའི་གཞུང་སྒེར་ཚོ་ལ་ཡིན་ནའི་ཨ་ནི་སོ་སོའི་གི་ག་རེ་ཞུ་དགོས་རེད། ད་བུད་མེད་ཀྱི་ཐོབ་ཐང་ལས་ཀ་བྱས་པ་ཡིན་ནའི་གླ་ཆ་མེད་པ། ཨ་ནི་ག་གི་ཐོག་ལ་ཡིན་ནའི་ད་དཔེར་ན་ང་རང་ཚོའི་འབྲོག་པའི་བུད་མེད་ཚོ་ཆ་བཞག་པ་ཡིན་ནའི་ད་སོ་སོའི་བསྡད་ས་དང་ལངས་སའི་གི་ས་ཆ་དེ་རྦད་དེ་ཤོར་ཚར་དུས་ད་པའི་གྲོང་ཁྱེར་གཅིག་གི་ནང་ལ་སྐྱེལ་བཞག་དུས་སོ་སོའི་གི་མི་ཚེ་སྐྱེལ་ཡག་གི་ལས་ཀ་དེ་གའི་ཚང་མ་བརླག་བྱས་བྱས་ཨ་ནི་ད་མི་ཚེ་སྐྱེལ་ཡག་ཁོ་རང་ལ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྲོང་ཁྱེར་ནང་ལ་བཞུགས་མཁན་གྱི་བུད་མེད་ཚོ་ལ་ད་སྔས་མ་ནང་བཞིན་གྱི་ག་རེ་ཟེར་དགོས་རེད། རྒྱ་མིའི་གི་སྲིད་བྱུས་དེ་ངན་རུ་མ་གཏོགས་དྲག་རུ་འགྲོ་ཡ་རྩ་ནས་མེད་པའི་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ཞུ་གི་ཡོད། ལགས་སོ། གནས་ཚུལ་སྒྲོལ་མ་དབྱངས་ཅན་ཡང་དེ་བཞིན་དུ་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གི་ད་བུད་མེད་ཀྱི་གནས་སྟངས་དེ་ཡང་ཕྱི་ལོ་སྔོན་མ་དག་དང་བསྡུར་བ་ཡིན་ན་ག་འདྲ་ཞིག་ཆགས་ཀྱི་འདུག་ལོ་པད་མ་ལགས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ནས་ད་དཔེར་ན་ཅིག་རྒྱ་གར་དང་འབྲུག་དང་བལ་ཡུལ་དེ་ལ་སོགས་པ་ན་ཡང་ང་རང་ཚོ་བོད་པ་གི་བུད་མེད་མང་པོ་ཞིག་ཡོད་ཙང་བོད་པ་བུད་མེད་ཀྱི་གནས་སྟངས་དེ་ལོ་སྔོན་མ་དག་དང་བསྡུར་བ་ཡིན་ན་ག་འདྲ་ཞིག་ཆགས་ཀྱི་འདུག་ལགས་སེ། ད་ང་རང་ཚོ་རྒྱ་གར་དང་ཨ་ནི་ད་བལ་ཡུལ་ད་ས་གནས་དེ་རྒྱ་གར་ལུང་པ་ཡོད་པ་མང་པོ་ཅིག་གི་ནང་ལ་ད་བོད་པའི་བུད་མེད་ཀྱི་གནས་སྟངས་དེ་འདི་ག་ཙམ་གྱི་ཛ་དྲག་པོ་དེ་འདྲའི་ག་ཡེ་ཀུ་ཅི་མ་རེད་ཞུ་གི་ཡོད། ད་ཕྱིས་སུ་བུད་མེད་ཚང་མ་ད་སོ་སོའི་གི་ག་རེ་ཟེར་དགོས་རེད། སློབ་སྦྱོང་ག་ལ་གང་འཚམ་ཅིག་བྱས་ཡོད་དུས་ལས་ཀ་ག་འདྲ་ཅིག་གི་ནང་ལ་ཡིན་ནའི་ཁོ་རང་ཚོ་ཚུད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ལག་ཤེས་ཨ་ནི་སློབ་སྦྱོང་ཡ་ད་མཐོ་རིམ་ལ་ཡར་འགྲོ་ཡ། སྤྱི་ཚོགས་ནང་ལ་ཨ་ནི་གི་སྤྱི་ཚོགས་ཀྱི་ནང་གི་ཨ་ནི་ལས་ཁུངས་སྡེ་ཚན་ཁག་ནང་ལ་ཕྱག་ལས་གནང་ཡ། འདི་གས་ཚང་མའི་ནང་ལ་ད་བུད་མེད་འདྲ་འདྲ་ཤག་ཤག་ཅན་སྐྱེས་པ་ཁྱོ་ག་དང་འདྲ་མཉམ་བྱས་བྱས་ནས་ཕྱག་ལས་གནང་ཐུབ་ཀྱི་ཡོད་རེད་ཞུ་གི་ཡོད། ད་ག་ནང་བཞིན་ཡང་སློབ་སྦྱོང་ཞེ་དྲག་མ་གནང་པ་ཚོ་ཡིན་པ་ཡིན་ནའི་ད་ཕྱིས་སུ་སོ་སོ་སོའི་གི་ས་གནས་ལ་ཨ་ནི་ལས་ཀ་ག་འདྲས་བྱས་ནས་སོ་སོས་བྱེད་ཐུབ་ཡ་ཅིག་དང་ཨ་ནི་ད་ག་ནང་བཞིན་ཚོང་རྒྱབ་ཡ་དང་། དེ་ཚོའི་གྲས་ལ་ང་ཚོའི་བུད་མེད་ཀྱི་གནས་སྟངས་ཡག་ཐག་ཆོད་ཡོད་རེད་ཞུ་གི་ཡོད། ལགས་སོ། ང་ཚོ་སྒྲོལ་མ་དབྱངས་ཅན་ལགས་ད་བཙན་བྱོལ་ནང་གི་ཅིག་བོད་པ་གི་བུད་མེད་དེ་ལ་དམིགས་ཏེ་ད་ངས་ད་ཅིག་བུད་མེད་ཀྱི་འགོ་ཁྲིད་གསོ་སྐྱོང་བྱེད་ཡ་གི་ཟབ་སྦྱོང་མང་པོ་ཅིག་རང་ཚོས་གོ་སྒྲིག་བྱེད་ཀྱི་ཡོད་རེད་བ། ད་ཕྱི་ལོ་2018་ཀྱི་ལོ་ཟབ་སྦྱོང་ག་འདྲ་ཞིག་བྱུང་ཡོད་པ་དང་གྲུབ་འབྲས་ག་འདྲ་ཞིག་ཐོན་སོང་། ད་འདས་པའི་ལོ་འགའ་རོ་གཅིག་གི་ནང་ལ་ང་ཚོས་ཀྱི་བུད་མེད་ཀྱི་ནུས་སྟོབས་སྤེལ་ཡག་བྱས་བྱས་ནས་ང་ཚོས་ཟབ་སྦྱོང་མང་པོ་ཅིག་བུད་མེད་རང་ལ་དམིགས་སུ་བཀར་བྱས་ནས་ནུས་སྟོབས་སྤེལ་ཡག་གི་ཟབ་སྦྱོང་ཚུགས་བསྡད་ཡོད། འདི་གིས་ང་ཚོས་ཀྱི་འབྲས་བུ་ཡག་པོ་ཅིག་སྨིན་ཡོད་ཙང་ད་ད་ཆ་ཟེར་དུས་2018་ནང་ལ་ང་ཚོས་ཀྱི་ཟབ་སྦྱོང་སྤེལ་ཡག་དེ་ལ་ཏོག་ཙམ་འགྱུར་བ་བཏང་ཡོད་ཞུ་གི་ཡོད། ད་བུད་མེད་ཀྱི་ནུས་སྟོབས་ གཅིག་པོ་མིན་པ་བྱས། ད་ད་ལོ་ནས་བྱས་ནས་ང་ཚོས་ཀྱི་གཞོན་སྐྱེས་ཀྱི་ནུས་སྟོབས་སྤེལ་ཡག་གི་བྱེད་དུས། ད་དེའི་ནང་ལ་ཕོ་མོ་གཉིས་ཀ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དཔེར་ན་ད་ལོ་ཆ་བཞག་པ་ཡིན་ན་སྤྱི་ཟླ་9་པའི་ནང་ལ་ང་ཚོའི་དབུས་ནས་ང་ཚོ་རྒྱུན་ལས་དང་ལས་བྱེད་བསྡོམས་པས་གསུམ་མར་ལྷོ་ཕྱོགས་ཀྱི་མཐོ་རིམ་སློབ་གྲྭ་ཁག་ལྔའི་ནང་ལ་ཨ་ནི་ཁོ་རང་ཚོ་ད་ང་ཚོའི་བུད་མེད་ལྷན་ཚོགས་ཀྱི་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་ང་ཚོའི་གི་ལོ་འདིའི་ནང་ལ་ཨ་ནི་གཞོན་སྐྱེས་ལ་ནུས་སྟོབས་སྤེལ་ཡག་གི་ཟབ་སྦྱོང་དེ་ཕུལ་ཡག་ཡིན་ཟེར་ཅིང་ང་ཚོས་མར་ངོ་སྤྲོད་ཞུ་ག་བཅར་དུས། དོ་སྣང་གནང་མཁན་ཞེ་དྲག་འདུག་བུ་བུ་མོ་གཉིས་ཀ་བྱེད་དུས། ཨ་ནི་ད་ཕྱི་ཟླ་7་ད་དེ་ཡང་ང་ཚོས་ཨོ་རི་ཨེན་ཊེ་ཤན་ཞུ་གི་རེད་བ། ང་ཚོས་ཀྱི་ཟབ་སྦྱོང་ག་འདྲ་རེ་ཞིག་འབུལ་གི་ཡོད་མེད་དེ་གྱད་ལ་ང་ཚོས་ཀྱི་ངོ་སྤྲོད་ཞུ་བ་བཅར་བ་རེད། ད་ད་ལྟ་ཕྱི་ཟླ་12་པའི་གི་ཚེས་24་ནས་30་བར་དུ་ད་ལྟ་ང་ཚོ་ལྡི་ལི་གྷན་དྷི་པིས་ཕའུན་ཌེ་ཤན་ནང་ལ་ད་ལྟ་ཟབ་སྦྱོང་འགྲོ་བསྡད་ཀྱི་ཡོད་རེད། ཚེས་24་ནས་ཚེས་30་བར་དུ། དེ་བྱེད་དུས་ད་ང་ཚོས་ཀྱི་གཙོ་བོ་དེ་འདི་ཞུ་གི་ཡོད། ཕོ་མོ་དབྱེ་འབྱེད་ཀྱི་ད་ག་རེ་ཟེར་རེད། རྐྱེན་སྐྱོར་དེ་ད་gender sensitization ཞུ་གི་ཡོད་རེད་བ། རེད། འདི་གལ་ཆེན་པོ་ཞེ་པོ་ཅིག་ད་ག་བ་ལ་ཡིན་ནའི་རྒྱལ་ཁབ་ག་གི་ནང་ལ་ཡིན་ནའི་ད་ལྟ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འདི་གཅིག་དང་ཨ་ནི་མང་ཚོགས་ལ་འབྲེལ་བ་ཁ་ཤས་སློབ་སྦྱོང་མཐོ་པོ་བྱས་ཡོད་ནའི་མར་སྤྱི་ཚོགས་ནང་ལ་ཕེབས་དུས་ཨ་ནི་འབྲེལ་བ་གནང་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་ཡོད་དུས་ང་ཚོས་མང་ཚོགས་ལ་འབྲེལ་བ་གནང་ཡ་དང་ཨ་ནི་གཏམ་བཤད་གནང་ཐུབ་པ། ད་ག་ནང་བཞིན་རྩོད་རྙོག་འདུམ་འགྲིག་སྤྱི་ཚོགས་ནང་ལ་རྩོད་རྙོག་འདུམ་འགྲིག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ད་འགན་འཁུར་སྣེ་ཁྲིད་ཀྱི་ལས་ཀ་དེ་མ་འོངས་པར་ད་གཞོན་སྐྱེས་དེ་གྱད་ཚང་མ་ང་རང་ཚོའི་གི་མ་འོངས་བོད་ཀྱི་སོན་རྩ་བཟུང་གི་ཡོད་རེད། སྤྱི་ཚོགས་ནང་ལ་འགོ་ཁྲིད་ཡག་པོ་དེ་འདྲ་ཐོན་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཁ་ཤས་ཅིག་ལ་གཞི་བཞག་བྱས་ནས་ཨ་ནི་ང་ཚོའི་ཟབ་སྦྱོང་དེ་ཕུལ་གྱི་ཡོད། ཨ་ནི་ཟབ་སྦྱོང་དེ་གྲ་སྒྲིག་ཞུ་མཁན་དེ་ང་ཚོ་བུད་མེད་ལྷན་ཚོགས་ཀྱིས་ཞུ་གི་ཡོད་རེད། དེ་ཡིན་ནའི་ང་ཚོའི་གི་ད་ག་རེ་ཟེར་རེད། སློབ་སྟོན་པ་ཟབ་སྦྱོང་ཁྲིད་མཁན་དེ་གྱད་ཚང་མ་ཨ་ནི་རྒྱ་གར་ཡིན་ནའི་བོད་པ་ཡིན་ནའི་མཁས་དབང་ཉམས་མྱོང་ཡོད་པ་དེ་འདྲ་ཞིག་ད་ང་ཚོས་གདན་འདྲེན་ཞུས་བྱས་ནས་ད་ལྟ་དེ་འདྲས་འགྲོ་བསྡད་ཀྱི་ཡོད། དེ་གཅིག་ཞུ་གི་ཡོད། རེད། ཨ་ནི་ད་ལྟའི་རྩིས་གཞི་དེ་ལ་ང་ཚོ་ད་ལྟ་ལྷོ་ཕྱོགས་ནས་ད་ལྟའི་ཟབ་སྦྱོང་ཏ་རིག་ཚེས་24་ནས་30་བར་དུ་ལ་ང་ཚོ་བུ་དང་བུ་མོ་བསྡོམས་པའི་གི་ཟབ་སྦྱོང་ནང་ལ་གྲངས་30་ཐམ་པ་ཡོད། 30 32་དེ་ང་ཚོས་མང་ཤོས་རེད་བཞག་གི་ཡོད་རེད། གང་ཡིན་ཟེར་ན་མང་པོ་མང་པོ་ཅིག་བྱས་པ་ཡིན་ན་འབྲས་བུ་ཡག་པོ་བྱུང་གི་ཡོད་མ་རེད། དེ་བྱེད་དུས་ཨ་ནི་ད་ད་རེས་ཏ་རིག་30་ལ་ཐོན་དུས་ད་དེའི་ནང་ལ་ཁོང་ཚོས་ད་ང་ཚོས་ཀྱི་ལོ་བི་ཁྲིད་ཀྱི་ཡོད་རེད། ཟབ་སྦྱོང་འདི་ནང་ལ་མཐའ་མ་མཐའ་མ་ཉི་མ་མཐའ་མ་དུ་བ་ལ་ཨ་ནི་ང་ཚོས་ཀྱི་པེ་ནལ་ཌིས་ཀ་ཤན་ཞུ་གི་ཡོད་རེད་པ། འོ་དེའི་ནང་ལ་སླེབས་ཀྱི་ཡོད་རེད། རེད། པེ་ནལ་ཌིས་ཀ་ཤན་བྱས། ཨ་ནི་ང་ཚོས་ང་རང་ཚོའི་སྤྱི་ཚོགས་ནང་ནས་བུ་བུ་མོ་མང་པོ་ཅིག་གིས་ད་ལག་ཤེས་མང་པོ་ཅིག་ཐོན་བྱས་སོ་སོ་སོའི་གི་སྐུ་ངལ་སྐྱོན་བྱས་ནས་ལག་ཤེས་ཐོན་བྱས་ཕྱག་ལས་གནང་བསྡད་མཁན་དེ་འདྲའི་ཉམས་མྱོང་བསགས་བཞག་པ་དེ་འདྲ་ཡོད་རེད། ཁོ་རང་ཚོ་གདན་འདྲེན་ཞུས་བྱས་ནས་ཁོ་རང་ཚོའི་གི་ཉམས་མྱོང་དེ་གྱད་ད་ལྟའི་ང་ཚོའི་ཟབ་སྦྱོང་ནང་ལ་ཡོད་པའི་གི་ད་ག་ཚོད་གཞོན་སྐྱེས་ཚོ་ལ་མར་འགྲེལ་བཤད་སྐྱོན་རོགས་གནང་ཟེར། ད་དེ་པྲོ་ཕེ་ཤ་ནལ་གི་སྒང་ལ་བྱས། ད་ག་ནང་བཞིན་ཨ་ནི་ཉི་མ་མཐའ་མ་དེ་ཡང་ང་ཚོའི་གི་དེ་ཡོད་རེད། བཞུགས་མོལ་བཀའ་བསྡུར། ཨ་ནི་པེ་ནལ་ཌིས་ཀ་ཤན་དེའི་ནང་ལ་ཨ་ནི་ཤུགས་ཆེན་པོ་ཞེ་དྲག་སླེབས་ཀྱི་ཡོད། ལགས་སོ། ད་འདི་ད་རེས་ལོ་འདིའི་གི་གལ་ཆེ་ཤོས་གཅིག་ད་ལྟ་ཟབ་སྦྱོང་འདི་ལ་འགྲོ་གི་ཡོད་ལགས། ལགས་སོ། ད་ལྟ་ཁྱེད་ད་ངོ་སྤྲོད་གནང་ཡག་གི་ཟབ་སྦྱོང་དེའི་ནང་ན་ད་གཞོན་སྐྱེས་ཀྱི་ནུས་སྟོབས་གོང་འཕེལ་གཏོང་ཡག་གི་ཟབ་སྦྱོང་ཡིན་ཙང་ཅིག་ད་བུ་ག་ཚོད་ཅིག་ཡོད་དང་བུད་མེད་ག་ཚོད་ཅིག་ཡོད་ན། ད་རེས་ཀྱི་དེ་ལ་ང་ཚོས་ཀྱི་ཚུར་གདམ་སྒྲུག་བྱས། ཁོ་རང་ཚོས་ཀྱི་དང་པོ་ང་ཚོས་ཨོ་རི་ཨེན་ཊེ་ཤན་དེ་སྤྲད་དུས་ཁོ་རང་ཚོས་ཀྱི་སོ་སོ་སོའི་གི་ཕོམ་ཤོག་དེ་བརྒྱངས་བཞག་དུས་ད་སོ་སོའི་འདོད་པ་ཡོད་པ་དང་ཁོ་རང་ཚོའི་སློབ་སྦྱོང་གི་རྒྱབ་ལྗོངས་ཡོད་རེད་པ། དེ་གྱད་ལ་ལྟ་དུས་ང་ཚོས་སྤུ་གུ་30་བདམས་པ་རེད། དེའི་ནང་ནས་མང་ཆེ་ཅིག་ད་ལྟ་བུ་མོ་འདུག་ཡང་ཏོག་ཙམ་ཁོ་རང་ཚོས་ཀྱི་ཕ་གི་གི་སློབ་ཚན་ཡིག་ཚད་དང་དེ་ཚོའི་གི་ཡིན་ནོ་དུས་ཚོད་འདང་མ་འདང་ལས་དེ་འདྲ་བྱས་ཁྱད་པར་འགྲོ་དུས། བུད་མེད་ཏོག་ཙམ་བུ་མོ་ཏོག་ཙམ་མང་ང་སླེབས་ཡོད་ཞུ་གི་ཡོད་ལགས། ལགས་སོ། དེ་ནས་ཚོགས་གཙོ་ལགས། ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡང་ལས་འགན་གཙོ་བོ་གཅིག་ད་བུ་མོ་ཆུང་ཆུང་དེ་ཚོ་གི་ཅིག་སློབ་སྦྱོང་ད་དང་སློབ་གྲྭ་འགྲོ་ཡ་དང་དེ་ཚོ་ཡང་རྒྱབ་སྐྱོར་བྱེད་ཡ་དང་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་ཙང་། ད་འདས་པའི་ཕྱི་ལོ་2018་ཀྱི་ལོ་ནང་དེ་ལ་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དེ་གི་སྐོར་ནས་ཡང་ལས་དོན་ག་རེ་ག་རེ་ཞིག་བསྒྲུབས་པ་ཡིན་ན། ལགས། སྤྱི་ཡོངས་ལ་ད་ལྟ་ང་ཚོས་འདི་ཞུ་གི་ཡོད་རེད། ད་ལྟ་ད་སློབ་སྦྱོང་དེ་ད་ཤེས་ཡོན་གྱི་ཐོག་ལ་ང་ཚོ་བུད་མེད་ལྷན་ཚོགས་ཀྱིས་རྒྱབ་སྐྱོར་ཞུ་ཡ་ལ་ས་གནས་ཁག་མང་པོ་ཅིག་ནས་ང་རང་ཚོའི་གི་ཡན་ལག་ཚོ་བརྒྱུད་བྱས་བྱས་ནས་ཨ་ནི་ས་གནས་ཁ་ཤས་ནང་ལ་ཕ་མ་སྐྱོ་པོ་བྱས་བྱས་ནས་སྤུ་གུ་གི་སློབ་གྲྭའི་གི་ག་རེ་ཟེར་རེད། ད་འགྲོ་སོང་བཏང་མ་ཐུབ་དེ་འདྲ་ཡོད་དུས་ང་ཚོ་དམིགས་བསལ་བྱས་བྱས་ནས་ང་ཚོས་གི་མར་རོགས་པ་ཞུ་གི་ཡོད། ས་གནས་ག་བ་ནས་ཡིན་ནའི་ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་ཚོགས་མི་གི་སྤུ་གུ་གཅིག་པོ་མ་རེད། སྤྱི་ཡོངས་ནས། ད་ག་ནང་བཞིན་ད་འདས་པའི་ལོ་གསུམ་དང་གཅིག་གི་ནང་ལ་ང་ཚོས་ད་ལྟ་ང་རང་ཚོའི་བོད་པའི་མི་འབོར་འཕེལ་རྒྱས་ཀྱི་ཆེད་དུ་ང་ཚོས་ཤུགས་གཅིག་རྒྱབ་ཀྱི་ཡོད་རེད། དེའི་སྒང་ལ་ང་ཚོས་ལོ་ལྟར་སྤུ་གུ་ ས་གནས་ཚང་མ་ནས་ང་ཚོ་སྤུ་གུ་དམ་ཕྲུག་བརྒྱབ་བྱས་མི་ཚང་དམ་ཕྲུག་བརྒྱབ་བྱས་ནས་མི་ཚང་ག་འདྲས་ཅིག་ལ་སྤུ་གུ་མང་བ་འདུག་པས། དཀའ་ངལ་ག་འདྲས་འདུག་པས། ཡ་སྤུ་གུ་སློབ་གྲྭ་མཐར་འཁྱོལ་བ་ཡོང་ཡག་ཆེད་དུ་བྱེད་དུས་ཨ་ནི་འདི་འདྲས་བྱས་བྱས་ནས་ང་ཚོ་ལོ་རེ་རེ་ནང་ལ་སྤུ་གུ་ལྔ་བདུན་འདི་འདྲས་བྱས་བྱས་ནས་ང་ཚོས་བདམས་ནས་ཨ་ནི་ཁོང་ཚོ་ལ་ལེགས་སྐྱེས་མི་ཚང་འདི་གྱད་ལ་ལེགས་སྐྱེས་ཅིག་ཕུལ་བསྡད་ཀྱི་ཡོད། ཨ་ནི་ད་འདི་མིན་པའི་གི་ཨ་ནི་སྐབས་དང་དུས་ལ་ང་ཚོས་གི་ག་རེ་ཟེར་རེད། ཕ་མ་ཉམ་ཐག་གི་སྤུ་གུ་དེ་འདྲས་ཡང་ཁོ་རང་ཚོ་ཡ་གི་ང་ཚོའི་ལས་ཁུངས་ལ་བཅར་དུས་ང་ཚོས་གནས་སྟངས་འདི་གྱད་ཚང་མ་ཞིབ་འཇུག་བྱས་བྱས་ནས་ང་ཚོས་རོགས་པ་ཞུ་བསྡད་ཀྱི་ཡོད་ཟེར། དེ་ནས་ང་ཚོས་གི་ཉམ་ཐག་དང་རྒན་འཁོགས་ནད་གཅོང་ཧོང་ཟེར་ཡང་ང་ཚོས་གི་སི་པོན་སར་ཤིབ་སེག་ཤན་ཞིག་ཡོད་རེད། དེའི་ནང་ལ་ཡང་སྤུ་གུ་མང་པོ་དེ་འདྲས་ཡོད་རེད། དེའི་ནང་ལ། བྱེད་དུས་དེ་ང་ཚོས་ཀྱི་ད་ལོ་མང་པོ་ཅིག་དེ་འདྲས་སེ་སྦྱིན་བདག་བཙལ་བྱས་ནས་ཁོང་ཚོ་ཡ་དཀའ་ངལ་སེལ་ཐུབ་པ་བྱུང་། ང་ཚོས་མུ་མཐུད་ནས་ཞུ་བསྡད་ཀྱི་ཡོད། ལགས་སོ། ད་ནས་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས། ད་ཡང་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་ཨ་ནེ་དགོན་པ་ད་བཙུན་དགོན་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་པ་དང་། ད་དམིགས་བསལ་གྱི་ཡང་ཅིག་ཨ་ནེ་དགོན་པ་ནང་ན་འགོ་ཁྲིད་སྐྱེད་སྲིང་བྱེད་ཡ་གི་ལས་གཞི་ར་མང་པོ་ཅིག་སྤེལ་གྱི་འདུག་ཕྱི་ལོ་2018ཀྱི་ལོ་ད་ལས་འཆར་དེ་ཚོ་ག་འདྲ་ཅིག་བྱུང་སོང་། ལགས་རེད་པད་མ་ལགས། ད་ང་ཚོས་ཀྱི་འདས་པའི་གི་ད་ད་རིང་ལོ་འདིའི་ནང་ལ་ང་ཚོས་ཀྱི་ཟབ་སྦྱོང་ཨ་ནི་དེ་བཙུན་མ་ཚོ་ཡ་ཟབ་སྦྱོང་ཕུལ་བ་དེ་ཐེངས་10པ་དེ་ཆགས་འགྲོ་གི་ཡོད་རེད། ད་སྔས་མ་ཡིན་ནའི་ང་ཚོས་ཀྱི་བཙུན་དགོན་རེ་ནས་ས་གནས་ཁག་མང་པོ་ནས་བཙུན་དགོན་རེ་ནས་ཨ་ནི་ད་ག་རེ་ཟེར་བཙུན་དགོན་བཞི་ལྔ་དེ་འདྲས་ནས་ཨ་ནི་བཙུན་མ་ལྔ་བྱུང་ནས་བརྒྱད་བྱུང་ནས་གསུམ་བྱུང་ནས་ད་ཁོ་རང་ཚོ་ག་ཚོད་བཏང་ཐུབ་ཡིན་ནའི་འདི་གྱད་བཏང་ཚུར་རུབ་རུབ་བྱས་བྱས་ནས་ནི་ང་ཚོས་ཟབ་སྦྱོང་ཕུལ་གྱི་ཡོད་རེད། ད་འདི་ད་ག་ནང་བཞིན་རེད། ད་ཁོང་ཚོའི་བཙུན་མ་རེད་དེ་ཡིན་ནའི་ད་ཕོ་མོའི་དབྱེ་འབྱེད་ད་ད་མང་ཚོགས་དང་འབྲེལ་བ་བྱེད་ཡ་ད་ཁོ་རང་ཚོ་བཙུན་མའི་གི་ད་ག་རེ་ཟེར་རེད། བཙུན་དགོན་ནང་ལ་བཞུགས་དུས་ཕྱི་ལོགས་ལ་རྩ་ནས་མི་དང་འབྲེལ་བ་མེད་དུས་ཁོང་ཚོ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་རྩོད་རྙོག་འདུམ་འགྲིག་ལ་སོགས་པ་འགན་འཁུར་སྣེ་ཁྲིད་ཀྱི་འདི་གྱད་ཚང་མ་ང་ཚོས་ཟབ་སྦྱོང་གཅིག་པ་གཅིག་པ་ཕུལ་གྱི་ཡོད་རེད། ང་ཚོ་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཚོ་མ་རེད། བུད་མེད་གཞན་དག་ལ་ཕུལ་བ་ནང་བཞིན་ཁོ་རང་ཚོ་ལ་ཕུལ་དུས་ཞེ་དྲག་གི་ང་ཚོས་ཀྱི་དངོས་གནས་འདི་འདྲའི་ད་གནང་ཐུབ་ཀྱི་ཨ་ཡོད་བསམ་བསམ་འདི་འདྲའི་ཡིན་ནའི། ཉི་མ་གཉིས་གསུམ་ལ་རྦད་དེ་ཁོང་ཚོ་ག་རེ་ཟེར་རེད་འགྱུར་བ་རེ་ཅིག་ཐེབས་བྱས་ནས་ཟབ་སྦྱོང་ཡག་ཐག་ཆོད་ཡོང་གི་འདུག་ཞུ་གི་ཡོད། ད་ད་ལོ་ང་ཚོ་2018ཀྱི་ལོ་དེར་སྤྱི་ཟླ་6པའི་ནང་ལ་ད་ལྟ་ང་ཚོ་བོན་པོའི་གི་དེ་ཨ་ནི་དགོན་པ་ཆུང་ཆུང་ཅིག་ཕ་གི་རྡོ་གླང་ཆེན་ལ་ཡོད་རེད། དེ་ཡང་ང་ཚོས་ཀྱི་ཟབ་སྦྱོང་ཕུལ་ག་བཅར་བ་ཡིན། ཕ་གི་ཡང་ཕལ་ཆེར་བཙུན་མ་བསྡོམས་བྱས་བྱས་ནས་100ཙམ་མི་ཙམ་ཅིག་ཡོད་ས་རེད། བྱེད་དུས་ད་ང་ཚོས་ཟབ་སྦྱོང་ཕུལ་དུས་ད་མང་ནས་32འདི་མ་གཏོགས་གྲངས་ཀ་འདི་30ནང་ལ་བཞག་གི་ཡོད་རེད། རེད། བྱེད་དུས་ད་ལོ་ཡིན་ནའི་ཟབ་སྦྱོང་ཡག་ཐག་ཆོད་བྱུང་སོང་ཞུ་གི་ཡིན། ཁོ་རང་ཚོའི་འདོད་པ་ཨ་ནི་བཙུན་མའི་དགོན་པ་ཁ་ཤས་ནས་ད་དུང་ཡང་བསྐྱར་དེ་འདྲའི་ཟབ་སྦྱོང་གནང་རོགས་གནང་ང་ཚོ་ཞེ་པོ་ཅིག་ཕན་གྱི་འདུག་དེ་འདྲས་གསུང་གི་འདུག་རེད། ཁོ་རང་ཚོའི་ཞེ་དྲག་གི་དགའ་ཚོར་དང་ཨ་ནི་མ་འོངས་པ་ལ་ད་ག་ནང་བཞིན་ཟབ་སྦྱོང་གི་གོ་སྐབས་ལེན་གྱི་ཡིན་དེ་འདྲས་གསུང་གི་འདུག་ལགས་སོ། ད་ནས་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས། ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་དེ་བཞིན་དུ་ཡང་ཅིག་རྒྱལ་སྤྱིའི་སྡིངས་ཆ་གི་སྒང་ན་ཡང་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། དཔེར་ན་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡང་རྒྱལ་སྤྱིའི་སྟེང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་མང་པོ་ཅིག་དང་མཉམ་འབྲེལ་གྱི་སྒང་ནས་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་ཙང་། ཕྱི་ལོ་2018ལོ་འདི་ཕྱིར་མིག་ཅིག་བལྟས་པ་ཡིན་ན་རྒྱལ་སྤྱིའི་སྟེང་ནས་ད་ལས་འགུལ་ག་རེ་ག་རེ་ཞིག་སྤེལ་ཡོད་ན་གྲུབ་འབྲས་ག་འདྲ་ཞིག་ཐོན་སོང་། ཨ་ལེ། ད་ང་ཚོས་ཀྱི་ལོ་འདིའི་ནང་ལ་ད་ང་ཚོ་བུད་མེད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་བྱེད་དུས། ད་ང་ཚོའི་བོད་པའི་གི་རྒྱབ་སྐྱོར་གནང་མཁན་དང་ཨ་ནི་བོད་པའི་ནང་ལ་སྤྱི་ཚོགས་ནང་ལ་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་ད་ལྟ་ང་རང་ཚོའི་ITN རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ང་ཚོ་བུད་མེད་ལྷན་ཚོགས་ལ་ཆ་བཞག་པ་ཡིན་ན་ང་ཚོ་Steering Committee Member ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ད་ག་དུས་ཁོ་རང་ཚོའི་གི་ཚོགས་འདུ་རྡ་རམ་ས་ལ་ཡིན་པ་ཡིན་ན་ཡང་ལུང་པ་གཞན་དག་ལ་ཡིན་པ་ཡིན་ན་དེ་གྲ་སྒྲིག་གནང་དུས་ང་ཚོས་བཅར་གྱི་ཡོད་རེད། ད་ལོའི་གི་ཚོགས་འདུ་དེ་ཕ་གི་ཇ་པན་ཀྲོ་ཀིའོ་ལ་ཚོགས་གནང་བ་རེད། སྤྱི་ཟླ་7པའི་ནང་ལ། དེའི་སྐབས་དེ་ལ་ད་ང་ཚོ་རྒྱ་གར་ནས་ང་རང་ཚོའི་གི་བོད་པའི་གི་གཞུང་འབྲེལ་མིན་པའི་ཚོགས་པ་ཁ་ཤས་ཅིག་སླེབས་ཡོད་རེད། དེ་མིན་པའི་ཡང་རྒྱ་གར་གི་ཚོགས་པ་ཁ་ཤས་ཅིག་དེ་ཚོགས་འདུ་དེ་སླེབས་ཡོད་རེད། ད་འདི་region wise ཡོད། ད་འདི་South Asia གི་དེ་རེད། ང་ཚོ་བགོ་བཤའ་བརྒྱབ་བཞག་དུས་South Asia གི་གུ་རུབ་དེ་ལ་ང་ཚོ་སླེབས་བསྡད་ཀྱི་ཡོད་རེད། བྱེད་དུས་ད་ཚོགས་འདུ་དེའི་ནང་ལ་ང་ཚོའི་བོད་དོན་གྱི་སྐོར་ལ་ང་ཚོ་ཉི་མ་གསུམ་ལྷག་ཙམ་ཅིག་རྦད་དེ་གསུམ་བཞི་གསུམ་ལྷག་ཙམ་ཅིག་ང་ཚོ་གྲོས་བསྡུར་ཤུགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ད་ག་གི་ཐོག་ལ་ཡིན་ནའི་ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་ད་དེའི་གྲོས་བསྡུར་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་ག་མཉམ་ཞུགས་བྱས་པས་མ་ཚད་ད་ལྟ་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཨ་ནི་ ག་རེ་ཞུ་དགོས་རེད། ང་ཚོས་ཀྱི་ཤུགས་ཞེ་དྲག་རྒྱབ་ཀྱི་ཡོད་རེད་ཞུ་གི་ཡོད། ད་ང་ཚོ་དེ་འདྲ་གྲོས་བསྡུར་བྱས་པའི་སྒང་ལ་ཨ་ནི་སོ་སོ་སོའི་གི་ད་གལ་ཆེ་ག་རེ་ཡོད་ནའི་འདི་ཡ་བསམ་འཆར་སྤེལ་རྒྱུ་དང་། ཨ་ནི་སོ་སོའི་ངོས་ནས་ཤུགས་ག་འདྲས་རྒྱག་གི་ཡིན་པས་ཟེར་ཡ་གི་འོ་འདི་འདྲས་ཅིག་བྱས་དུས་ང་ཚོའི་གི་ད་ཚོགས་པ་གཞན་དག་གི་བསམ་ཚུལ་ག་འདྲས་ཡོད་མེད། ཁོང་ཚོའི་འཆར་གཞི་ག་འདྲས་ཡོད་མེད། ཨ་ནི་ང་ཚོ་མཉམ་དུ་ཕྱག་ལས་གནང་ཐུབ་ཀྱི་འདུག་པས། དེ་འདྲས་ཀྱི་ཐོག་ནས་ང་ཚོས་དེ་ཕན་ཞེ་པོ་ཞིག་ཐོགས་ཀྱི་འདུག་ཞུ་གི་ཡོད། ལགས་སོ། དེ་མིན་པའི་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ང་ཚོས་ཀྱི་ད་མང་ཆེ་ཅིག་ང་ཚོས་ཀྱི་ཞུ་ཡིག་ཁོ་རང་བཏང་གི་ཡོད་རེད། ད་བོད་ཀྱི་ནང་གི་གནས་སྟངས་ཛ་དྲག་ག་འདྲས་ཡིན་མིན་རེད་པ། འགྲོ་བ་མིའི་ཐོབ་ཐང་མེད་པ་དང་། ད་ག་ནང་བཞིན་ད་ཆུང་སྲིད་པཎ་ཆེན་རིན་པོ་ཆེ་ད་ལོ་30་ལ་དགུང་ལོ་30་ཐམ་པ་ལ་ད་ཕེབས་གྲུབ་པ་རེད། དེ་ཁོ་རང་གི་ད་གནས་སྟངས་རྩ་ནས་གོ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་དེ་ཨ་ནི་རྦད་དེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་རེད། བོད་གཅིག་པོ་མ་རེད། ད་རྦད་དེ་ཨེ་ཤ་ཡ་ལུང་པ་མང་པོ་ཅིག་དང་ཨ་ནི་སྤྱི་ཡོངས་ཀྱི་ད་ག་རེ་ཟེར་རེད། རྒྱལ་ཁབ་འཛམ་བུ་གླིང་ཁོ་རང་ལ་ད་མཐའ་མ་མཐའ་མ་དེ་ཡ་ཅིག་དཀའ་ངལ་ཡོང་གི་ཡོད་རེད། དེ་ཚོའི་སྒང་ལ་ང་ཚོས་ཡ་ཤུགས་ཞེ་དྲག་རྒྱག་གི་ཡོད་དེ་ཞུ་གི་ཡོད། ལགས་སོ། ད་ང་རང་ཚོས་མུ་མཐུད་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཕྱི་ལོ་2018་ཀྱི་ལོ་འདི་ལ་ད་ལས་འགུལ་ག་རེ་ཞིག་སྤེལ་བ་དང་གྲུབ་འབྲས་ག་རེ་ཐོན་པའི་ཐད་ནས། ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དང་འབྲེལ་དུ་བགྲོ་གླེང་བྱ་གི་ཡིན། དེ་ནས་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས། ད་ངས་གོང་གི་དྲི་བ་དེ་ཕྱི་ལོ་2018་ཀྱི་ལོ་ནང་གི་དུས་ཆེན་ཁག་ཅིག་སྲུང་བརྩི་བྱས་པ། ད་གསུམ་པའི་ཚེས་པ་8་བྱས། གསུམ་པའི་ཚེས་པ་12་བྱས། དེ་ཚོ་སྲུང་བརྩི་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་། ད་ཕྱི་ལོ་2018་ཀྱི་ལོ་འདི་ལ་ཅིག་སྲུང་བརྩི་བྱ་སྟངས་མ་འདྲ་བ་དང་དམིགས་བསལ་ག་རེ་ཅིག་བྱུང་སོང་། ད་ང་ཚོའི་གི་ད་དུས་ཆེན་སྲུང་བརྩི་ཞུ་ཡ་དེ་གཙོ་བོ་དེ་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ག་རེ་ཞུ་དགོས་རེད། ད་འཛམ་གླིང་བུད་མེད་ཀྱི་ཉིན་མོ་ཟེར་ཡ་དེ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། དེ་རྒྱས་ཐག་ཆོད་ང་རང་ཚོ་བུད་མེད་བོད་པའི་བུད་མེད་གཅིག་པོ་མིན་པ་ཨ་ནི་རྒྱ་གར་དེ་ས་གནས་ཀྱི་རྒྱ་གར་དང་མཉམ་དུ་ལ་ང་ཚོས་ཀྱི་དེ་སྲུང་བརྩི་ཞུ་གི་ཡོད། ད་ག་ནང་བཞིན་གསུམ་པའི་12་དེ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཆབ་སྲིད་དང་འབྲེལ་བའི་གི་ཨ་ནི་ཉིན་མོ་ཅིག་ཡིན་དུས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ལོ་ལྟར་ང་ཚོས་ཀྱི་ཨ་ནི་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཟེར་ཞུ་དུས་ཨ་ནི་ང་ཚོས་ཀྱི་ད་ག་ནང་བཞིན་གྱི་ཡིག་ཆ་བཀྲམ་ཡ་ལ་སོགས་པ། མི་མང་ལ་མར་ཁྱབ་བསྒྲགས་བྱེད་ཡ་ལ་སོགས་པ། ད་ག་ནང་བཞིན་ཡ་དཔོན་རིགས་ལུང་པ་ཁག་གི་ཨ་ནི་དཔོན་རིགས་གཙོ་བོ་ཡ་ཨ་ནི་ཡ་སྙན་ཞུ་རྒྱབ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་བུད་མེད་ཚོགས་པ་གཞན་དག་དང་འབྲེལ་བ་བྱེད་ཡ། ཨ་ནི་ང་རང་ཚོའི་གི་བུད་མེད་བོད་ཀྱི་བུད་མེད་ཀྱི་སྣེ་ཁྲིད་པའི་སྒོ་ནས་ཨ་ནི་རྡ་རམ་ས་ལ་དང་ས་གནས་ག་པར་ཡིན་ནའི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཡན་ལག་ཡོད་ས་ཚང་མ་ལ་དེའི་ཉིན་མོ་དེ་ཨ་ནི་ང་ཚོའི་གི་ངོ་རྒོལ་གྱི་ག་རེ་ཞུ་དགོས་རེད། ད་དྲན་གསོའི་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད་དེ་ཞུ་གི་ཡོད། ལགས་སོ། ད་ནས་ད་ང་རང་ཚོ་དུས་ཚོད་གྲངས་མང་པོ་ཞིག་མི་འདུག་ཡིན་ན་ར་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་ལོ་རྟག་པར་ལས་འགུལ་ཤུགས་ཆེན་པོ་སྤེལ་བ་དང་ལས་འགུལ་སྤེལ་བ་གི་ཤུགས་དེ་ཡང་ཆེ་ནས་ཆེ་རུ་འགྲོ་གི་ཡོད་ཙང་། ཕྱི་ལོ་2019་གི་ལོ་ད་ལོ་རྗེས་མ་དེ་ལ་ཡང་ལས་འགུལ་ག་རེ་ག་རེ་སྤེལ་ཡ་གི་འཆར་གཞི་ཡོད་པ་དང་ཡང་མ་འདྲ་བ་ག་རེ་ག་འདྲ་ཅིག་བཟོ་གི་ཡོད་ན། ད་2019་དེ་ལ་ད་ད་ལྟའི་གི་ང་ཚོའི་གི་ག་རེ་ཞུ་དགོས་རེད། ད་ང་ཚོ་སྐབས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་12་པའི་གི་སྒང་ལ་ང་ཚོ་གྲོས་ཆོད་ཅིག་བཞག་ཡོད་རེད། དེའི་སྐབས་དེ་ལ་ཆུང་སྲིད་པཎ་ཆེན་རིན་པོ་ཆེ་2019་གི་ཨ་ནི་ཕྱི་ཟླ་4་པའི་ཚེས་25་ལ་ཨ་ནི་ཁོ་རང་དགུང་ལོ་30་ཐམ་པ་ནས་ད་ཨ་ནི་31་ལ་ཕེབས་འགྲོ་གི་ཡོད་རེད། དེའི་གི་སྐབས་དེ་ལ་ཨ་ནི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གྲོས་ཆོད་ཀྱི་ཐོག་ནས་ཨ་ནི་ལས་འགུལ་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ་ཡ་ཅིག་ཐག་གཅོད་བྱུང་ཡོད་རེད། ད་དེའི་ང་ཚོའི་གི་གཞི་རྒྱ་ཆེ་བའི་ལས་འགུལ་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོའི་ཞི་བའི་གོམ་བགྲོད་ཅེས་ཨ་ནི་ས་གནས་ཁག་བཞི་ནས་འགོ་ཚུགས་བྱས་ནས། ད་ང་ཚོའི་བུད་མེད་ས་གནས་ཡན་ལག་ཚང་མ་ཕར་བགོ་བཤའ་བརྒྱབ་བྱས་ནས་ས་གནས་ཁག་བཞི་ནས་ཨ་ནི་འགོ་ཚུགས་བྱས་ནས་ང་ཚོའི་གི་མར་ཞི་བའི་གོམ་བགྲོད་རྒྱ་ཆེན་པོ་བྱས། འདི་དང་མཉམ་དུ་ལ་ད་ག་རེ་ཟེར་རེད། རྒྱ་གར་ཡུལ་གྲུ་ཚང་མའི་ནང་ལ་མར་ཁྱབ་བསྒྲགས་ཞུ་ཡ། ད་རྦད་དེ་ཆུང་སྲིད་པཎ་ཆེན་རིན་པོ་ཆེ་ཨ་ནི་ག་དུས་འཛིན་བཟུང་བྱས་ཡོད་མེད། ཨ་ནི་ད་འདས་པའི་ལོ་འདི་གའི་ནང་ལ་གོ་རྒྱུ་ཚོར་རྒྱུ་མེད་པ། ཨ་ནི་རྒྱ་མི་ལ་ད་ག་རེ་ཞུ་དགོས་རེད། ང་ཚོའི་གི་ད་རྒྱལ་ཁབ་མང་པོས་གི་རྒྱབ་སྐྱོར་གནང་བྱས་ནས་ང་ཚོའི་གི་ད་ཁོ་རང་གི་གནས་སྟངས་ག་འདྲ་ཡོད་མེད་ཅིག་མར་ད་གསལ་པོ་བཟོ་རོགས་གནང་ཞུ་དུས་རྩ་བ་ནས་རྒྱ་མི་གིས་ད་ལན་ཞིག་རྒྱབ་ཀྱི་ཡོད་མ་རེད། བྱས་ཙང་ད་ང་ཚོས་གི་འདུག་སེ་བསམ་བློ་བཏང་དུས་དཔོན་རིགས་གཅིག་པོ་དང་འབྲེལ་བ་བྱས་ནས་བསྡད་པ་ཡིན་ནའི་འདི་ཏག་ཏག་ཅིག་ལས་ཀ་དེ་ཏག་ཏག་དོན་དག་འགྲོ་གི་མི་འདུག་བསམ་འདུག་ད་མང་ཚོགས་ནང་ལ་མར་ཕྱིན་བྱས་རྒྱ་གར་ཡིན་ནའི་ད་ཚང་མ་མི་མང་ཁོ་རང་ལ་མར་ཁྱབ་བསྒྲགས་བྱས་ནས་ནི་ད་ཁོ་རང་ཚོ་ལ་འབོད་སྐུལ་ཞུས་བྱས་ནས་ང་ཚོའི་གི་ད་ཆུང་སྲིད་པཎ་ཆེན་རིན་པོ་ཆེ་འདི་གི་ཐོག་ལ་ཨ་ནི་ཅིག་རོགས་པ་གནང་རོགས་གནང་། འོ་ད་འདི་ཞུ་ཡིག་དང་ཨ་ནི་དེ་འདྲས་ཟེར་འདི་བྱས་ཡ་རེད། ཨ་ནི་ས་གནས་ཁག་སོ་སོ་ནས་མར་ལས་འགུལ་འདི་རྫོགས་མཚམས་འདི་གས་ཚང་མ་ད་ས་གནས་མ་གཅིག་མ་གཅིག་མ་གཅིག་ལ་རྫོགས་འགྲོ་གི་རེད། སྤྱི་ཟླ་4་པའི་གི་ཚེས་25་ནས་འགོ་བཙུགས་པ་ཡིན་པ་ཡིན་ན། རེད། ཨ་ནི་5་པའི་གི་17་འདི་ལ་ཨ་ནི་5་པའི་གི་17་འདི་ལ་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་རྒྱ་མི་གིས་འཛིན་བཟུང་བྱས་པའི་ཉིན་མོ་འདི་རེད་བ། ད་འདི་དུས་ཚོད་འདིའི་བར་དེ་ང་ཚོས་ཀྱི་སྐོར་སྐྱོད་ལ་སྤེལ་ཡ་དེ་འདི་རེད་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ད་གང་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཡིན། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། དེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གི་ང་རང་ཚོ་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གསུམ་གྱིས་ད་ལས་འགུལ་ག་འདྲ་ཞིག་སྤེལ་བ་དང་ལས་འགུལ་དེ་ལ་གྲུབ་འབྲས་ག་རེ་ཐོན་པ་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་བཞིན་པ་ཡིན། ད་གཞུག་ནས་ང་རང་ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ད་ཉེ་ཆར་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་ཕེབས་པའི་སྐབས་སུ་ད་གཞོན་ནུ་ལྷན་ཚོགས་ཀྱིས་འདས་པའི་ལོ་གཅིག་གི་རིང་གི་ལས་དོན་ཁག་ལ་ལས་བསྡོམས་བརྒྱབ་ནོ་གི་བརྙན་ཐུང་ཐུང་ཐུང་ཞིག་འབུལ་གི་ཡིན། ད་2018་ལོ་ལ་ཡང་ང་ཚོ་རྩ་བའི་གཅིག་གི་ལས་དོན་གཅིག་ལེགས་གྲུབ་བྱུང་བ་དང་མ་བྱུང་བ་མང་པོ་ཅིག་ཡོད་རེད། བྱེད་ཐུབ་པ་དང་མ་ཐུབ་པ་མང་པོ་ཡོད་རེད། ཡིན་ནའི་ང་ཚོ་གཅིག་མང་ཚོགས་ཕོན་ཆེན་པོ་ཅིག་འདུ་འཛོམས་བྱས་རྗེས་ལས་འགུལ་སྤེལ་ཐུབ་ཡོད་མེད་ལ་མ་ལྟོས་པར་གང་ལྟར་ལས་འགུལ་གྱི་སྣེ་ཁྲིད་མཁན་ཚོའི་ངོས་ནས་ཆ་བཞག་པ་ན་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པའི་ཚོགས་པ་ཁག་གི་ངོས་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་གི་ལས་འགུལ་འདི་དཔེ་མི་སྲིད་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཐུབ་ཡོད་རེད། ཞུ་གཏུག་གི་ལས་འགུལ་འདི་གའི་ཆ་ཚང་ཞུ་ས་དེ་གའི་ད་གང་ལྟར་རྒྱལ་སྤྱིའི་ནང་ལོགས་ཀྱི་ད་དཔོན་རིགས་ཁག་སོང་ཙང་དཔོན་རིགས་ཚོའི་ངོས་ནས་ཅིག་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་རེད། མཁྱེན་རྟོགས་ཡོང་ཡ་རེད། དེ་ཚོའི་ཐོག་ལ་ཡང་ཧང་སང་ཡ་གི་ནུས་པ་ཆེན་པོ་ཞིག་ཐོན་ཐུབ་སོང་བསམ་བསམ་དྲན་བསྡད་ཡོད། ད་ག་ནང་བཞིན་ད་ཡང་ཆབ་སྲིད་བཙོན་པའི་ཐོག་ནས་ད་མགོ་ལོག་འཇིགས་མེད་ལགས་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་དང་དེ་འདྲས་ཀྱི་ཐོག་ལ་ཡ་བོད་ནང་ལོགས་ཀྱི་ཅིག་དཀའ་ངལ་གྱི་ཐོག་ནས་རེད། བཙོན་པའི་གནས་སྟངས་ཀྱི་ཐོག་ནས་རེད། འདི་འདྲས་འགྲེལ་བརྗོད་བྱེད་ཡག་ཅིག་བྱུང་ཡོད་རེད། འདི་ཚོ་གིས་ཏན་ཏན་གང་ལ་གང་འཚམ་གྱི་ཐུགས་ཕན་གསོས་ཡོད་རེད་བསམ་པ་དྲན་གྱི་འདུག་ལགས། ད་དེ་ནས་ང་ཚོ་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་གང་ལྟར་2017་ལོའི་གཞུག་ནས་2018་ལོའི་ནང་ལ་ཡ་ཟླ་བ་2་ཙམ་ཅིག་རིང་ལ་ཡ་རྒྱ་གར་གྱི་ད་གྲོང་ཁྱེར་དང་གྲོང་རྡལ་ཆེ་ཁག་100་ལྷག་ཙམ་ཅིག་གི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་དཔོན་རིགས་ཁག་ལ་ཡ་ད་ཅིག་བོད་ཀྱི་གནས་སྟངས་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ཞུ་གཏུག་བྱེད་ཡ་རེད། ད་ག་ནང་བཞིན་མང་ཚོགས་ཐོག་ནས་མཚན་རྟགས་བསྡུ་རུབ་བྱས་ནས་བོད་ཀྱི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་མཚན་རྟགས་བསྡུ་རུབ་བྱས་བྱས་ད་མཚན་རྟགས་བསྡུ་རུབ་བྱེད་བཞིན་ཡོད་དེ་ཚོ་ཁྲི་ཚོ་མང་པོ་ཅིག་ང་ཚོ་གི་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གི་ཡ་ཕུལ་ཡ་དང་ད་ག་ནང་བཞིན་ཨ་ནི་ཕྱི་འབྲེལ་དང་ནང་སྲིད་ཀྱི་བློན་ཆེན་ལ་ཕུལ་ཡ་གྲོས་ཚོགས་འཐུས་མི་ལ་ཕུལ་ཡ་དེ་འདྲས་བྱས་བྱས་གང་ལྟར་འདིའི་ཐོག་ལ་ཡིན་ནའི་ཅིག་ལས་དོན་དཔེ་མི་སྲིད་ཀྱི་ཚགས་ཚུད་པོ་དང་ཡག་པོ་ཅིག་བྱུང་སོང་དྲན་བསྡད་ཀྱི་ཡོད། དེ་ནས་ང་ཚོ་གཞོན་ནུ་འདྲ་བོ་ཡིན་པ་ཆ་བཞག་ན་ད་ད་ལྟ་བྱང་ཨ་རིའི་ཁུལ་ལ་ཡ་སྐོར་སྐྱོད་འགྲོ་བའི་སྐབས་ལ་ཡིན་ནའི་ང་ཚོས་ཨ་ནི་ས་གནས་ཁག་གི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་ཞུས་བྱས་བོད་ཀྱི་གནད་དོན་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཚོ་ཡིན་ནའི་ཨ་ནི་ཞུས་དང་ཞུ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ལགས།